Hello, good morning. བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སਤ་ས੍ྲི་ཨ་ཀཱལ་ཇི། ད་ད་རེས་ཀརྨ་བློ་གྲོས་ཨོཾ་མ་ཎི་པདྨེ་ཧཱུྃ། ད་ལྟ་རང་ཕྱག་གྲུབ་སོང་། དཔེ་ང་རང་བསོད་ནམས་བསགས་སོང་། ཨོཾ་མ་ཎི་པདྨེ་ཧཱུྃ། ཕྱག་འཚལ་ཚར་དུས་ང་རང་དཔེ་སྐྱིད་པོ་འདུག་བློ་བདེ་པོ་འདུག་ར། སེམས་སྐྱིད་པོ་འདུག་ད་རེས་ཉིན་མོ་འདི་ང་རང་དཀའ་ལས་རྒྱག་གི་ཡོད་ན་མེད་ན་ཕྱག་དེ་ཡིན། ཕྱག་དེ་ཡག་པོ་འགྲུབ་སོང་། ཁ་འདོན་བྱས་ཚར་ཡིན། ད་ད་ལྟ་ང་སྔགས་དེ་གཅིག་པོ་བསག་ཡ་ལྷག་ཡོད། ཨ་ནི་དེ་མཉམ་དུ་ངས་ད་རེས་བརྙན་ཐུང་ཅིག་བཟོས་ན་བསམ་སོང་། ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ལ་ཡ། ང་རང་མིང་ཀརྨ་བློ་གྲོས་རེད། ཀལ་ཀ་རི་རེད། ཨ་ནི་ངའི་གི་ཅེ་ནལ་འདི་བོད་པ་ཡིན་ཟེར་དེ་རེད། ང་བོད་པ་ཟེར་མཁན་དེ་ཆོལ་ཁ་གསུམ་གཅིག་སྒྲིལ་དང་བོད་པ་གསུམ། བོད་པ་ཟེར་མཁན་དེ་ཆོལ་ཁ་གསུམ་གྱི་མི་རིགས་གཅིག་ནང་བཞིན་ཅིག་ལ་ང་རང་ངོས་འཛིན་ཞུ་བའི་ཐོག་ནས་བོད་པ་ཡིན་ཟེར་ངས་ལབ་ཀྱི་ཡོད་རེད། རྒྱུ་མཚན་གཙོ་བོ་དེ་རེད་རོ། བོད་པ་ཟེར་དེ་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ། སངས་རྒྱས་ཆོས་ཉམས་ལེན་པ། ཨ་ནི་སྐད་ཡིག་30་གི་རྗེས་འཇུག་པ། དེ་ལ་བརྟེན་ནས་ང་ཚོ་བོད་པ་ཟེར་ཚིག་དེ་ངས་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ང་རང་སྤྱིར་བཏང་ང་རང་སྐྱེ་ས་འདྲ་བོ་དེ་ད་ཕ་ཡུལ་ཁམས་སྡེ་དགེ་ནང་ཆགས་འགྲོ་གི་ཡོད་ས་རེད། དེ་ཙམ་པ་ནས་ནི་ང་རང་ད་རེས་གལ་ཆེ་བ་དེ་ང་རང་ཨ་ནི་བོད་པ་ཟེར་དེ་ཚིག་དེ་ག་ལ་ཡ། ཨ་ནི་སྐད་ཆ་ཅིག་བཤད་རོ། གང་ཡིན་ཟེར་ན། ད་ང་རང་སོ་སོ་སོ་གི་ཁ་ཤས་འདྲ་སོ་སོ་ཞེན་ཁོག་ཤུགས་ཆེན་པོ་ཞེ་པོ་ཅིག་ལུང་ཚན་ཟིན་ནས་བསྡད་ནས་དེ་ནས་མི་གཞན་དག་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་མང་པོ་འདུག་བ། དེ་ཡིན་དུས་ཙམ་པ་ན་ངས་འདི་ག་ལ་ཅིག་འགྲེལ་བཤད་རྒྱག་སོང་ན་ཡང་ཅིག་བྱས་ན་ཕན་ཐོགས་ན་བསམ་ནས་བཤད་ཀྱི་ཡོད་རེད་བ། སོ་སོ་སོ་ད་ཅིག་ཁམས་པ་ཡིན་ཟེར་དེ་ཁམས་པ་གི་ཞེན་ཁོག་དེ་ཡག་པོ་རེད། སོ་སོ་ཕ་ཡུལ་ལུང་པ་གི་མིང་བཏོན་དེ་ཡག་པོ་རེད། དེ་ལས་ཡིན་ནའི་ཕ་ཡུལ་གྱི་ཁམས་པ་ཟེར་དེ་ཁམས་པ་གཅིག་ནང་བཞིན་བསྡད་ཐུབ་མི་འདུག་ང་ཚོ། ཁམས་པ་གཅིག་ནང་བཞིན་བསྡད་ཐུབ་ན་འགྲིག་གོ་རེད། ང་ཚོ་ང་ཁམས་པ་ཡིན་ལ་ངའི་སྤུ་གུ་དང་ཚང་མ་ངའི་ཁམས་པ་ནང་བཞིན་ངན་པ་བཟོ་ཐུབ་ན་འགྲིག་གོ་རེད། དེ་ནི་བྱེད་ཐུབ་མ་འདུག་ཨ། དེང་སང་ང་ཚོ་དེ་འདྲ་བྱེད་ཡ་གི་སོ་སོ་ལ་རང་དབང་ཐོབ་ཐང་གང་ཡང་མི་འདུག་ཨ། དེང་སང་དྲང་མོ་དང་ད་སྔོན་མ་ང་ཚོ་ཕ་ཡུལ་ནས་ཕ་ཡུལ་འདྲ་དེ་ཡིན་ན་སོ་སོ་ཕ་ཡུལ་ལུང་པ་སོ་སོ་སོ་ས་འཁོར་བསྡད་ནས་དེ་ནང་ལ་ཡ་སོ་སོ་སོ་རང་ད་རྫོང་དེ་ནང་ལ་ཡ་སོ་སོ་ཕར་ཚུར་ཐུག་ནས་བཟའ་ཚང་བྱས་བསྡད་ནས་བྱས་ན་ཕ་ཡུལ་ཁམས་པ་ངོ་མ་ཆགས་འགྲོ་གོ་རེད་བ། དེ་ན་སྤུ་གུ་དང་སྤུ་ར་ཚང་མ་ཁམས་པ་རང་གི་མི་ཆགས་འགྲོ་གོ་རེད་ཕར་ཚུར། ད་དེང་སང་དེ་འདྲ་རེད་མི་འདུག་བ། དེང་སང་ད། ག་བ་ཅིག་ལ་ག་བ་ག་ས་འདྲེས་འགྲོ་གི་འདུག་བ། དེ་དཔེར་ན་ཆ་བཞག་ན་ང་རང་ར་ཅིག་ཁམས་པ་ཡིན་ན་ངའི་སྐྱེ་དམན་ཁམས་པ་རེད་དེ། སྐྱེ་དམན་གྱི་སྤོ་བོ་དེ་དབུས་གཙང་རེད་བ། དབུས་གཙང་ཡིན་དུས་ཁམས་པ་གཙང་མ་ཆགས་མ་སོང་བ། ད་འདི་ནང་བཞིན་པའི་སོ་སོ་སྤུ་གུ་ཡོད་རེད། སྤུ་གུ་འདི་ཚོ་རྗེས་མ་བཟའ་ཚང་དེ་མཉམ་དུ་ཁ་ཐུག་ཚོ་ཐོག་ནས་དབུས་གཙང་དང་དེ་འདྲའི་མཉམ་ཐུག་ཚོ་ན་དེ་ནི་བཟའ་ཚང་ཁམས་པ་བསྡད་ཀྱི་མི་འདུག་བ། ཚང་མ་ཆོལ་ཁ་གསུམ་མི་རིགས་ནང་འདྲེས་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོ་ཆོལ་ཁ་གསུམ་མི་རིགས་གཅིག་རེད། ད་ང་ཚོ་བོད་པ་ཟེར་དེ་ཚིག་དེ་བེད་སྤྱོད་བཏང་ནས། ཆོལ་ཁ་གསུམ་ཨ་མདོ་དབུས་གཙང་ཁམས་པ་ཟེར་དེ་ཚིག་དེ། དེ་ང་ཚོ་ད་རྗེས་མ་ཕ་ཡུལ་སླེབས་དུས་དེ་ནི་ང་ཚོ་དེ་བེད་སྤྱོད་བཏང་ན་འགྲིག་གོ། ད་ལྟ་ང་ཚོ་སྐབས་ཅིག་རིང་ག་སོ་སོ་གི་དེ་ནི་ག་ཟེར་དགོས་རེད། ཆོལ་ཁ་གསུམ་དེ་གཅིག་སྒྲིལ་ལ་བསྡུ་བའི་དོན་དག་ལ་ང་ཚོ་བོད་པ་ཟེར་ཚིག་དེ་བེད་སྤྱོད་བཏང་དགོས་རེད་བ། དེ་ཡི་ཚིག་དེ་སྡུག་ཅག་གང་ཡང་མ་རེད། ཨ་ནི་ཡང་ཁ་ཤས་དེ་འདྲའི་ཕོག་གི་འདུག་དེ་ཕོག་ཉེན་མ་རེད་ངས་ཞུ་འདོད་བྱུང་སོང་། རང་ང་རང་ཚོ་ཁམས་པ་བོད་པ་ཟེར་ཡ་དེ་བོད་པ་མི་རིགས་ད་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་གི་འགན་འཁྱེར་དེ་ནི་སོ་སོ་གི་ཆོས་ལུགས་རིག་གཞུང་ད་དེ་ཚོ་བདག་པོ་རྒྱག་ཡ་རེད་བ། སྐད་ཡིག་དེ་ཚོ་བདག་པོ་རྒྱག་ཡ་གལ་ཆེན་པོ་རེད། དེ་ཚོ་གལ་ཆེ་བརྩི་དགོས་རེད་བ། སོ་སོ་ལུང་ཚན་དེ་གལ་ཆེན་པོ་བྱས། ཨ་ནི་སོ་སོ་སྐད་ཆ་མི་ཤེས་མཁན་ཅིག་ལ་ཡང་ལུང་ཚན་ཞེ་པོ་བཤད་བསྡད་མཁན་དེ་ལ་མི་མང་པོ་འདུག་སོ་སོ་ཁ་ནས་བོད་སྐད་ཤེས་ཀྱི་ཡོད་མ་རེད། ཚིག་གཅིག་བཤད་ཤེས་ཀྱི་ཡོད་མ་རེད། ཨིན་ཇི་སྐད་ཅན་ཅན་ཅན་ཡང་ལུང་ཚན་ག་ཞེ་པོ་ཟིན་ནས་ལུང་ཚན་དེ་དྲང་མོ་སོ་སོ་དེ་ཡིན་མདོག་ཅིག་བཤད་བསྡད་མཁན་དེ་ཚོ་སོ་སོ་ཞབས་འདྲེན་རེད། སོ་སོ་སྐད་ཤེས་ཀྱི་ཡོད་མ་རེད། དང་པོ་དེ་ཚོ་ལུང་ཚན་ཟིན་པ་ལས་སོ་སོ་སྐད་དེ་ཡག་པོ་ཅིག་ཤེས་རེད་བ། ཨ་ནི་ནང་པ་སངས་རྒྱས་པའི་རྗེས་འཇུག་པ་ཡག་པོ་ཅིག་མི་བཟང་པོ་ཅིག་རེད་བ། ཨ་ནི་ཆོས་ཀྱི་ཡོན་ཏན་རྟོགས་ཤེས་མཁན་དེ་འདྲའི་ཅིག་སོ་སོ་བྱེད་ཐུབ་ན་ད་དེ་ལུང་ཚན་ལས་ལྷག་རེད་བ། སོ་སོ་དེ་ད་ག་ས་ད་རིང་ང་རང་དེ་ཞོགས་ཀས་ནས་དེ་འདྲའི་ཅིག་ལ་བཤད་འདོད་བྱུང་སོང་། ཨ་ནི། ད་ཉེ་བའི་དུས་ལོ་གསར་སླེབས་ཀྱི་ཡོད་རེད། ཨ་འདི་མཉམ་དུ་ལ་ང་སྐད་ཆ་ཅིག་ག་རེ་བཤད་འདོད་བྱུང་ཟེར་ན། ཨ་ནི་ང་རང་གི་ད་སྙིང་རྗེ་ད་ལྟ་ཧྥི་ལི་པིན་ན་ཡོད་ཡོད་བཤད་རྒྱུ་ཚེ་རིང་བསམ་གྲུབ་དེ། ཨ་ནི་ད་ལྟ་ཧྥི་ལི་པིན་ལ་ད་ལྟ་བསྡད་ཡོད་རེད་ཁོ་རང་རེད་བ། ཨ་ནི་ཁ་སང་ང་གཉིས་སྐད་ཆ་བྱུང་སོང་། ཁ་པར་ནང་ལ་མེ་སེ་ཇི་ཤེར་བྱུང་སོང་། སྐད་ཆ་དེ་བཤད་ཡིན། ཁོ་རང་གི་སྐད་ཆ་སྤྱིར་བཏང་གི་ད་ཁོ་རང་ད་ལྟ་འོ་བཟོས་ས་རེད་རེད་བ། ཨ་ནི་ཤོག་གུ་ད་དེ་ཚོ་ད་འགྲོ་དང་འགྲོ་བཞིན་པ་སྐད་ཆ་རེད་ཤག་ཨ་ནི་དེ་ནང་བཞིན་པའི་དོན་གཅོད་ཀྱི་ཁོང་རྣམ་པ་ཚང་མའི་ལས་ཁུངས་ནས་ཁོ་རང་ལ་ཡ་གཟིགས་རྟོག་གནང་གི་འདུག་རེད་བ། ཕར་ཚུར་འབྲེལ་བ་བྱུང་གི་འདུག་ཁོ་རང་ཚོ་ཕར་ཚུར་བཀའ་མོལ་འགྲོ་གི་འདུག་རེད་བ། ཨ་ནི་ད་གང་ལྟར་ཅིག་གི་ཚེ་བསམ་གྲུབ་ད་ལྟ་ཕ་གི་ལ་ཅིག་གི་ད་དཀའ་ངལ་མ་འཕྲད་པ། ད་ལྟ་ཨོ་སི་ཡོད་བསྡད་པ་དེ་བཀའ་དྲིན་དེ་སུ་རེད་ཟེར་ན། ང་རང་ཚོ་ད་ལྟ་བོད་པ་ཚོ་གི་ཞལ་འདེབས་གནང་མཁན་ཞལ་འདེབས་གནང་ཡོད་རེད་བ། དངུལ་ཞལ་འདེབས་གནང་མཁན་ཚང་མས་ཀྱི་བཀའ་དྲིན། ཁོ་རང་ལ་སྙིང་རྗེ་དཀའ་ངལ་དེ་ལ་ཅིག་གི་ད་ཅིག་བསམ་བློ་གཏོང་བྱས་ནི་ཅིག་སྦྱིན་པ་གཏོང་རྒྱུ་དེ་ཚོ་གི་བཀའ་དྲིན་བརྟེན་ནས་ཁོ་རང་ད་ལྟ་ཨོ་སི་ཅིག་ཧྲ་ཏག་ཏག་བསྡད་ཡོད་རེད་ར། དེ་ཡིན་དུས་ངས་སྦྱིན་བདག་ཞལ་འདེབས་གནང་མཁན་ཚང་མ་ལ་ང་རང་གུས་པའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། དྲང་པོ་བཤད་ད་དེ་དངོས་གནས་ཀྱི་སེམས་ཅན་ང་རང་ཚོ་བོད་པ་མི་རིགས་ཅིག་དཀའ་ངལ་ཆེན་པོ་ཡོད་མཁན་ཅིག་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། ཞལ་འདེབས་གནང་མཁན་དེ་ཚོ་ཡིན་ནའི་ཡང་མང་ཆེ་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད་རོ། ང་རང་ཡིན་ནའི་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་བོད་པ་བུ་ཞིག་དཔེར་ན་ལྷག་འདུག་ཟེར་དུས་དེ་ང་ཚོ་བོད་པ་བུ་ཞིག་ལ་ཡང་སེམས་པ་མ་བཟོད་ནས་རོགས་པ་བྱེད་པ་གལ་ཆེན་པོ་རེད་བསམ། ང་ཚོ་དེ་འདྲ་ཅིག་རོགས་པ་བྱེད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཚང་མ་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཁོ་རང་ཨོ་སི་འདུག་ཡིན་ནའི་ད་ང་རང་གི་ཐོག་ནས་ཡང་དོན་གཅོད་ད་ལྟ་ཕ་གི་ཇེ་པན་གྱི་དོན་གཅོད་སྐུ་ངོ་ལ་ཡང་ནི་འབོད་སྐུལ། ད་གང་མགྱོགས་མགྱོགས་ཅིག་ཁོ་རང་ག་འདྲས་ཅིག་ད་དོན་དགོས་ཅིག་ན་དོན་ཐུབ་ཡས་ཀྱི་ཡང་ནི་ད་ད་ལྟ་གནང་དང་གནང་བཞིན་པ་རེད། དེ་ལས་ཡིན་ནའི་ཡང་ད་ལྟ་འབོད་སྐུལ་དང་སྦྲགས་ད་ཛ་དྲག་གི་གང་ཐུབ་ཐུབ་ཞིག་མར་མགྱོགས་པོ་ཞིག་མར་ཐོན་ཐུབ་ན་དཔེ་མི་སྲིད་པའི་ནི་ཅིག་གི་ང་རང་སེམས་པ་དེ་ཅིག་གི་སེམས་ནང་ལ་ད་ལྟ་ཅིག་དགའ་བསྡད་ས་དེ་ཅིག་ད་ལྟ་ཁོ་ཆགས་བསྡད་ཡོད་རེད་བ། ག་ཟེར་ན་ངས་ཁོ་ག་ལ་ཡ་ཅིག་བྱེད་ཡས་ཀྱི་འགོ་ཅིག་བཙུགས་ཚར་དུས་ད་དེ་ཁོ་གཙང་མ་མ་ཤོར་བར་དུ་ང་ཡི་སེམས་པ་སྐྱིད་པོ་ཞིག་གང་ཡང་མི་འདུག་རེད་བ། དེ་ཡིན་ཙང་མ་འདི་གི་ཐོག་ནས་ནི་སྐུ་མཁྱེན། དོན་གཅོད་སྐུ་ངོ་ཇེ་པན་ཨ་ནི་སྐུ་ངོ་གང་མགྱོགས་མགྱོགས་ཅིག་ད་ག་འདྲས་ཅིག་བྱེད་དགོས་བྱུང་ན་གནང་རོགས་གནང་ཟེར་འབོད་ཀྱི་ཡིན། ད་ཁོ་རང་ཕ་གིར་བསྡད་ནས་ལོ་མང་པོ་འགྲོ་ཚར་རེད། ཁོ་རང་ལོ་བདུན་བརྒྱད་དགུ་འགྲོ་འགྲོ་བྱེད་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ལ་སྙིང་རྗེ་ཅིག་གིས་ད་ཕ་ཡུལ་དུ་བ་ལ་ཡ་ཁོ་རང་དེ་རུ་དགའ་བོ་འདྲ་ཅིག་ཡོད་ས་རེད། ད་དེ་འདྲས་ཅིག་བསྡད་ན་ག་ལེ་ག་ལེ་དགའ་བོ་དེ་ཁ་ཁ་ཁ་ཆག་འགྲོ་ཡ་ད་གང་བྱུང་མང་བྱུང་ཆག་འགྲོ་ཡ་ཉེན་ཁ་འདུག་བ། དེ་ཡིན་ཙང་མ་ནི་ཨ་ནི་དེ་ལ་ཡ་ཁྱེད་རྣམ་པ་ཚང་མས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ཚིག་ཙམ་འགྲོ་སྐོར་དེ་རང་ཡིན། ད་ད་ལོ་2024་ལོ་རྫོགས་འགྲོ་གི་འདུག་ལོ་གསར་པ་སླེབས་ཀྱི་ཡོད་རེད། ལོ་གསར་པ། ཨ་ནི་ད་དབུས་གཞུང་གིས་མར་བཀའ་རྒྱ་ཕེབས་ཡོད་རེད། ཨ་ནི་ལོ་གསར་མ་བཏང་གསུངས་ཡོད་མ་རེད་རོ། ལོ་གསར་ད་བཏང་བའི་སྐབས་དེར་ཡ་ཨ་ནི་ད་ཅིག་གི་ཧ་ལས་པའི་གི་དེ་འདྲའི་གྲ་རྒྱས་པོ་དེ་འདྲའི་སྒོར་གཞས་རྒྱ་ཆེན་པོ་དེ་འདྲའི་གཞས་འཁྲབ་པའི་བཟོ་འདྲ་ད་ཅིག་ཞེ་པོ་ཅིག་དགའ་ཚོར་ཆེན་པོ་དེ་འདྲའི་མ་བྱོས་རེད་ཅེས་དེ་འདྲའི་དྲ་རྒྱ་ནང་གསུངས་ཡོད་རེད་རོ། བཀའ་རྒྱ་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ནས་བོད་མི་ཡོད་དོ་ཅོག་ཚང་མས་རང་དབང་ལ་ཡོད་རང་དབང་ལུང་པ་ཡོད་ཞེས་བརྗོད་ཚང་མས་ཀྱི་དེ་ལ་དགོངས་པ་ཐུགས་འགན་བཞེས་རོགས་གནང་། དགོངས་པ་བཞེས་རོགས་གནང་། ལོ་གསར་བཏང་ཁྱིམ་ཚང་ཕར་ཚུར་ཧ་ཧོ་ཞེས་ག་ག་རེ་ཟ་འཐུང་འདྲ་འདྲ་ག་རེ་བྱས་ན་འགྲིག་གི་ཡོད་རེད། ཨ་ནི་ཧ་ལས་པའི་སྐད་གྲགས་ཆེན་པོ་འབོར་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས་པ་རེད། འདི་ང་ཚོ་སྡུག་སེམས་མཉམ་སྐྱེད་ཐོག་ནས་རེད་བ། དེ་འདྲ་ཞིག་དགོངས་པ་བཞེས་དགོས་རེད། ད་དེ་འདི་དགོངས་པ་བཞེས་དགོས་རེད། གལ་ཆེན་པོ་རེད་བ། འདི་ང་ཚོ་བསམ་བློ་བཏང་བ་སོ་ཤ་ཁྲག་གཅིག་པ་ལ་སྡུག་སེམས་མཉམ་སྐྱེད་ཡོད་ན་བརྩེ་བ་ཡོད་ན་ཨ་ནི་བསམ་བློ་དེ་འདྲ་གཏོང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། འདི་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ཨ་ནི་ད་ག་ལབ་དགོས་རེད། ཨ་ནི་སོ་སོ་ལོ་གསར་ལ་ཡ་ཅིག་ད་ཅིག་ལོ་གསར་ལ་ཡ་དེ་ནི་སོ་སོ་ནང་གི་འགན་ག་རེ་ཡོད་པ་དེ་ད་ཁྱིམ་ཚང་ཚང་མས་ཧ་གོ་གི་རེད། སོ་སོ་ནང་གི་ཁྱིམ་ཚང་འགན་དེ་སོ་སོས་འཁྱེར་ཐུབ་ན་ཡག་པོ་རེད། ཅིག་གི་ནང་ལ་ཡ་ཅིག་མཆོད་པ་སྟེར་ག་གང་ཅིའི་ཐོག་ནས་གྲ་སྒྲིག་ག་ཚོད་སོ་སོ་གི་ལྷ་བླ་མར་མཆོད་པ་ག་ཚོད་ཀྱི་གྲ་རྒྱས་པ་ག་ཚོད་ཕུལ་སོང་ན་སོ་སོ་བསོད་ནམས་བསགས་རེད། བསོད་ནམས་བསགས་རེད་རོ། དེ་འདྲ་ཞིག་ཕུལ་ཐུབ་ན་ཡག་པོ་རེད་རོ། སོ་སོ་ག་ཚོད་ཀྱི་སོ་ཅིག་ག་རེ་ཡིན་ན་བིར་དང་ལྷ་བླ་མ་ལ་མཆོད་པ་ཕུལ་ཡ་དང་ལྷ་བླ་མ་ལ་སྐྱབས་སུ་འགྲོ་ཡ་འདི་ཚོ་ག་ཚོད་རྒྱས་པ་བྱེད་ཐུབ་ན་སོ་སོ་བསོད་ནམས་ཆེ་བསགས་པ་རེད། སོ་སོ་ག་ཚོད་ཉུང་བ་བྱས་ན་དེ་ཚོད་ཀྱི་སོ་སོ་བསོད་ནམས་སོ་དེ་བསོད་ནམས་དེ་ཉམས་འགྲོ་གི་རེད་རོ། དེ་སོ་སོ་བསམ་བློ་འཁོར་དགོས་རེད། བསམ་བློ་འཁོར་དགོས་རེད་དེ་ཚོ་རོ། དྲང་པོ་བཤད་ན་ཨ་ནི་ཅིག་ནད་མེད་ཚེ་རིང་བྱ་བ་ལམ་འགྲོ་དེ་ཚོ་ཡོང་ཡ་དེ་ཚང་མ་ག་རེ་ཟེར་ན་སོ་སོ་ལྷ་བླ་མ་སྐྱབས་སུ་འགྲོ་ཡ་དང་ལྷ་བླ་མ་གསུངས་བཞག་རྒྱུ་ཆོས་དེ་ཉམས་ལེན་སོ་སོ་གི་ཐོག་ནས་སེམས་ལ་བཅངས་ནས་སེམས་པ་བཟང་པོ་བྱེད་ཡ་དང་མི་ལ་ཅིག་ག་ཚོད་ཀྱི་ཕན་ཐོགས་པའི་ལས་ཀ་ག་རེ་ཡིན་ནའི་སྒྲུབ་ཐུབ་ཡ་དང་རེད་བ། སོ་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 གི་ཅིག་གི་ད་ཉམས་ལེན་བྱེད་ཡ་མང་པོ་ཡོད་རེད་བ། ད་ང་ཚོ་ནང་རེད་བ། ད་མི་དགེ་བ་བཅུ་སྤོང་བ་དང་དགེ་བ་བཅུ་སྒྲུབ་པའི་ལ་ད་ག་ཚོད་ག་ཚོད་མང་པོ་འདུག་ད་དེ་ཚོ་ཚང་མ་སོ་སོ་གི་ད་བྱེད་ཐུབ་པ་ཚེ་དཀའ་ལས་ཁག་པོ་རེད། འདི་གང་གང་ཐུབ་ཐུབ་བྱས་སོ་སོ་འབད་རྩོལ་ཞུ་དགོས་རེད། ཞོགས་ཀས་ནས་ཡར་ལངས་ནས་སོ་སོ་གི་ག་རེ་ཐབས་ཤེས་གང་ཡོང་ཅི་ཡོང་བྱེད་དགོས་རེད། ཞོགས་ཀས་ཡར་ནམ་ལངས་ནས་བྱས་ང་ད་རེས་ཡར་ལངས་ཚར་བ་དང་ནི་སོ་སོ་སྐྱབས་སུ་འགྲོ་ཡ་གི་དེ་ནི་སོ་སོ་གི་ཅིག་གི་ད་ཅིག་གི་ད་སངས་རྒྱས་གོང་ས་མཆོག་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་ག་རེ་གསུངས་འདི་གསུང་རྒྱུ་ན་སོ་སོ་ཉམས་ལེན་ག་རེ་བྱེད་དགོས་དེ་འདྲའི་ཅིག་བསམ་བློ་ཞིག་སོ་སོ་འཁོར་ཐུབ་པ་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ག་དུས་ནས་ཞོགས་ཀས་དེ་གལ་ཆེ་ཤོས་ཆགས་ཀྱི་འདུག་བ། ཞོགས་ཀས་སྔ་པོ་ཡར་ལངས་བྱས་རེད་བ། ལྷ་བླ་མ་སྐྱབས་སུ་འགྲོ། ལྷ་བླ་མ་ཞལ་མཇལ་གསུང་ཐོས་ཚུལ་དེ་ཚོ་ཆོས་བཤད་དེ་ཚེ་སེམས་པ་ལ་ཡ་ཅིག་ད་ད་རིང་ཉི་མ་དེ་ཞོགས་ཀས་ཡར་ལངས་ནས་ད་ལས་ཀ་ཡག་པོ་བྱེད་ད་བྱ་བ་བཟང་པོ་ཅིག་སྒྲུབ་ཀྱི་ཡིན་བསམ་བསམ་བློ་དེ་འདྲ་ཅིག་འཁོར་ཐུབ་ཡས། དེ་འདྲ་ཞིག་བྱེད་ཐུབ་ན་ཡག་པོ་རེད་རོ། ཨ་ནི་ད་འདིའི་རྗེས་ལ་ང་དེ་འདྲ་འདྲ་བོ་ཡིན། ཨ་ནི་ད་ད་ལྟ་གང་ལྟར་མི་ལ་ག་ཚོད་ཀྱིས་སོ་སོའི་གི་ཐོག་ནས་སྐྲ་ཞིག་གཏུབ་ཡིན། སྐྲ་ག་འདྲ་གཏུབ། ད་མི་རྒད་པོ་སྐྲ་དེ་ཚོ་དཀོན་མཆོག་གཙོ་སྐྲ་རྫོགས་འགྲོ་ད་དཀོན་མཆོག་ཨོ་མ་དཔེ་མ་ཧོ། ཡ་ད་དེ་འདྲའི་འདྲ་བོ་ཡིན། ཨ་ནི་ད། ཡ་ཨོཾ་མ་ཎི་པདྨེ་ད་ང་རང་ཡིན་ནའི་སོ་སོ་ད་དངོས་གནས་དྲང་པོ་བཤད་ན་ད་ཨོཾ་མ་ཎི་པདྨེ་སོ་སོ་ད་2019་རེད་ན་ཚ་དེ་སླེབས་ནས་2020་དུ་བ་ཅན་ད་ངས་ཕྱག་དེ་འགོ་བཙུགས་ཀྱི་རེད་རོ། ད་ལོ་ལྔ་འགྲོ་འགྲོ་བྱེད་དུ་རོ། ང་རང་ཉི་མ་གཅིག་ཕྱག་མ་བྱས་ང་ཐབས་ཤེས་ཆ་ཆེ་ཡོད་རེད། ཁ་ཤས་ཁ་ཤས་ཆེ་ཡོད་རེད། རྒྱ་གར་གུང་སེང་འགྲོ་དུས་ཆེ་ཡོད་རེད་རོ། ཉི་མ་ཁ་ཤས་ཆེ་ཡོད་རེད། གང་ལྟར་ད་གང་ལྟར་བར་དུ་ཕྱག་འཚལ་དེ་ང་རང་སོ་སོ་བསོད་ནམས་བསགས་རེད་རོ། དེ་ཕྱིར་ངས་ག་དུས་ནས་ཁྱེད་རྣམ་པ་ལ་ཞུ་འདོད་བྱུང་སོང་རེད་བ། སོ་སོ་ད་སོ་སོ་ག་ཚོད་ད་ལྟ་གཟུགས་པོ་ཐང་བའི་སྐབས་དང་། སོ་སོ་ཅིག་ག་ལ་བར་ད་གྲུབ་པའི་གོ་སྐབས་ཡོད་སྐབས་དུ་ཅིག་སོ་སོ་ཕྱག་མཆོད་འབུལ་དུ་ཕྱིན་ན་ཡག་པོ་རེད་བསམ་གྱི་འདུག་རེད་བ། རེད་བ། ད་ད་ལྟ་བར་དུ་ལོ་5་འགྲོ་རྒྱུ་འགྲོ་ཚར་ར། ཚར་ཚར་ར། ཚར་ཚར་རྒྱུ་ནང་ལ་ང་རང་གི་བྱ་བ་བཟང་པོ་བྱེད་རྒྱུ་དེ་ང་རང་འཁྱེར་རྒྱུ་ཡོད་རེད་ད། དེ་སོ་སོ་ང་སེམས་པ་ལ་དཔེ་དགའ་ཚོར་ཡོད། དེ་ང་རང་སོ་སོ་འཆི་བ་དང་ང་འཆི་ཐུབ་པ་དང་ང་རང་བསོད་ནམས་ཆེན་པོ་ཡིན་བསམ་རེད་བ། དེ་ཡིན་ཙང་མ་ནས་ངས་ད་དུང་ནས་ང་རང་ཤ་ཁྲག་གཅིག་པ་དྲ་གྲོགས་ཚང་མ་ལབ་ཀྱི་ཡོད་རེད་བ། སོ་སོ་ད་ལྟ་གོ་སྐབས་ཡོད་དུས་བྱེད་དགོས་རེད། དྲང་པོ་བཤད་ན་ད་ལྟ་དཀའ་ལས་དེ་རྒྱག་དགོས་རེད། ཞོགས་ཀས་ཡང་སྔ་སེ་སེ་ལངས་ནས་སོ་སོ་གང་འདོད་གང་ཅི་བྱས་ཏེ་དུས་ཚོད་བཏང་ཐུབ་ཅིག་འབད་བརྩོན་བྱེད་དགོས་རེད། དེ་ན་ཉིན་མོ་ཟེར་དེ་དེ་རེད་བ། ཉིན་མོ་ཟེར་ལེ་ལོ་ཟེར་དེ་ཚོ་གི་ཕུང་གི་ཡོད་རེད། ད་ང་ཚོ་དྲང་པོ་བཤད་ན་ཞོགས་ཀས་སྔ་པོ་གཉིད་སད་འོང་དུས་ད་ལངས་དགོས་ན་ལངས་དགོས་མེད་ན་བསམ་བསམ་བློ་སྡུག་ཅག་ཅིག་བཏང་། དེ་ནས་དེ་རྗེས་ལ་བསམ་བློ་བཏང་། ད་ཚོད་ཅིག་ཚོད་ཕྱེད་ཀ་ཅིག་ལངས་དགོས་བསམ། དེ་ནས་དེ་འདྲ་དེ་འདྲ་ཕྱིན་ཅི་ཡང་བྱེད་མ་ཐུབ་མཁན་ཆགས་སོང་ན་ཕངས་པོ་རེད་བ། དེ་ནང་བཞིན་ད་ང་ཚོ་ད་ལྟ་དོན་གཅོད་མི་རིགས་རིན་པོ་ཆེ་རྩ་ཆེན་པོ་དེ་འདྲས་གསུངས་ཡོད་རེད་བ། ང་ཚོ་སངས་རྒྱས་ཀྱི་ཆོས་ཐོས་ཡས་རེད་བ། དྲང་པོ་བཤད་ན་སངས་རྒྱས་ཀྱི་ཆོས་ཐོས་ཡས་དེ་ཚོ་བསོད་ནམས་ཆེན་པོ་རེད་འདུག་ཧ་མ་ནས་པད་མོ་ད་བྱེད་ཐུབ་མ་ཐུབ་པ་ཟེར་དེ་སོ་སོ་ལེ་ལོ་ཕུང་གི་ཡོད་རེད། གཏི་མུག་བདག་འཛིན་དེ་ཕུང་འགྲོ་གི་ཡོད་རེད་བ། དེ་བྱས་ནས་ད་སོ་སོ་དཀའ་ལས་རྒྱབ་ཨུ་ཚུགས་ཤིག་རྒྱབ་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། དྲང་པོ་བཤད་གོམས་གཤིས་རྒྱག་རེས་དེ་དཔེ་གལ་ཆེན་པོ་རེད། དྲང་པོ་ང་སྔོན་མ་འདྲ་བྱས་ན་དྲང་པོ་བཤད་ད་ཞོགས་ཀས་ཆུ་ཚོད་8་9་གཉིས་ལངས་གི་མེད། ད་ག་ལེ་ག་ལེ་གཅིག་པེག་ཊིས་བྱེད་དེ་རོ། པེག་ཊིས་བྱེད་གཅིག་ཆགས་ཚིག་ད་ཉལ་དེ་ནི་ཆོ་མི་འདུག་བསམ། ད་དེ་ནི་སོ་སོ་ཨ་ལམ་སྒྲིག་བྱས་ཞོགས་ཀས་ཡར་ལངས་ལངས་རེད། དེ་དཀའ་ལས་འདུག་གཉིད་ཁུག་ངེས་བྲོ་གི་འདུག་དེ་གཉིད་ཁུག་ངེས་དེ་བྲོ་རྒྱུ་དེ་སོ་སོ་གི་གཏི་མུག་གི་བདག་འཛིན་ད་ཉིན་མོ་དེ་བཀག་ཡོད་བསམ་ན་སོ་སོ་ཨུ་ཚུགས་བརྒྱབ་ནས་ཡར་ལངས་བྱས། གཅིག་ཡར་ལངས་ནས་ནི་ཞོགས་ཀས་སོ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 ་གཅིག་ཐབས་ཤེས་བྱས་ནས་ཞག་ཡར་གཅིག་ལངས་ཚར་ཙང་ག་འདོད་གལ་ཆེ་བྱས་གོ་སྐབས་ད་དེ་དུས་ཚོད་དཔོན་པོ་རག་གི་འདུག་སོ་སོ་ལ། ཞལ་འདོན་སྐྱོར་ཡ་བྱས་ཕྱག་འཚལ་ཡ་བྱས་སྔགས་ཟེར་དུས་ཚོད་པོ་ར་རག་གི་འདུག་དེ་ལྷོད་ལྷོད་བྱས་བསྡད་ཡ་རག་གི་འདུག་ཇ་ལྷོད་ལྷོད་འཐུང་ཡ་རག་གི་འདུག་རོ། ད་གཉིད་དེ་ཁུག་ཚར་སོང་ན་ད་ནི་ཅིག་སྡོད་དེ་ཐོབ་རྒྱུ་གོ་རྒྱུ་ད་འགྲོ་རན་འདུག་ལས་ཀ་འགྲོ་དེ་ཇ་ཅིག་ཡག་པོ་འཐུང་ལོང་རག་གི་མ་རེད། ཆབ་གསང་བཏང་ཡ་རག་གི་མ་རེད། ག་རེ་ཅིག་བྱེད་ཡ་མ་རག་གདོང་པ་ཡག་པོ་མ་འགྲོ་འགྲོ་ཤག་ད། དེ་ལས་ཀ་ནི་མ་འགྲོ་རུ་པེ་ཤ་རོ། པེ་ཤ་གལ་ཆེན་པོ་རོ། པེ་ཤ་མེད་ན་སོ་སོ་འཚོ་བ་སྐྱེལ་ཐུབ་མ་རོ། དེ་བྱས་ནས་དེ་འདྲ་བྱས་དུས་ཚོད་འཕྲོ་བརླག་བཏང་ཡ། དེ་ནས་མང་ཆེ་གི་ནི་ད་ལྟ་དགོང་དག་ཕྱི་པོ་དེ་ཕྱི་པོ་དེ་ཚང་མ་ཆོ་མེད་རྒྱུ་ཅིག་དེ་སང་ཉིན་ཆུ་ཊི་ལ་དེ་དགོང་དག་མཚན་ཆུ་ཚོད་11་12་དང་པོ་དེ་བ་ཆོ་མེད་རྒྱུ་ཊི་ཝི་ར་ལྟ་ཕོན་ར་ལྟ་ཁ་ར་ལྟ་ཏག་ས་ར་དེ་འདྲ་བྱས་བསྡད་ཀྱི་འདུག་ད་དེ་དུས་ཚོད་དངོས་གནས་འཕྲོ་བརླག་རེད། དྲང་པོ་བཤད་ན་དུས་ཚོད་དཔེ་ཆེན་པོ་འཕྲོ་བརླག་བཏང་ནས་ད་ག་སང་ཉིན་ཞོགས་ཀས་ག་ཉལ་དེ་ད་ཆུ་ཚོད་10་པ་11་12་བར་དུ་ཉལ་དེ་ག་སེ་གུང་སེང་ཡིན་ན་ད་ཆོ་ག་ཡར་ད་དེ་ཉི་མ་གུང་སེང་ཉི་མ་གཉིས་སྐོར་དེ་འདྲ་ཉལ་ཞིང་། གཞན་དག་པོ་དེ་ཡོང་གི་རེད། རྐུབ་ལ་པེ་ཤ་གི་དེ་ཡོང་གི་རེད་བ། ལས་ཀ་གོ་སྐབས་སྤྲད་ཀྱི་མ་རེད་བ། དེ་ཡིན་ཙང་མ་ནས་ངས་དྲང་པོ་བཤད་ད་ཏེས་བྱེད་ད་སོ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 ་ལོ་ཡར་སླེབས་ཡོད་ན། ལོ་ཆུང་བ་དུ་བྱེད་སོང་ན་ད་ཡག་ཤོས་རེད་བ། ད་ལོ་ཆུང་བ་དུ་ད་ལོ་ཆུང་བ་ད་དང་པོ་ཉིད་ལོ་ཆེ་མ་ཆེ་ཆུང་བ་ག་བ་བྱེད་ཀྱི་རེད་བ། དེ་བྱས་ནས་ཆེ་དུ་དང་པོ་བྱེད་དཔེ་གལ་ཆེན་པོ། ཆེ་ད་དུ་སླེབས་ཚར་ད་བསྙེན་བཀུར་ཚར་སླེབས་ཚར་ཉེ་བའི་དུས་སླེབས་ཚར་ཤེས་ཡིན་ཉེ། ད་དུང་བསམ་བློ་འཁོར་མི་འདུག་ན་ཨོ་མ་རེད་པས་མོ། དོན་གཅོད་མི་ལུས་ད་ལྟ་སོ་སོར་རྣམ་དཔྱོད་ཞིག་འདུག་ག་རེ་བྱེད་མཁན་བྲོ་ཡས། ག་རེ་བཟང་ངན་བྲོ་ཡས། འཚོ་བ་ཅིག་འཁྱག་ཡས་ཚ་ཡས། ད་ང་འཁྱག་གི་འདུག་ལ་ཉེས་ཆད་གོན་ཡས་ཡོད་རེད། ཚ་བོ་བཟོས་ཡོད་རེད། སེམས་ཅན་དུད་འགྲོ་འདྲ་ཅིག་སྐྱེ་བ་ལེན་སོང་ང་འཁྱག་གི་འདུག་ཟེར་ས་ཡོད་མ་རེད། ང་ད་གྲོད་ཁོག་ལྟོགས་གི་འདུག་ཟེར་ས་ཁ་གྲག་ཡས་ཡོད་མ་རེད། རྣམ་དཔྱོད་ནི་ཡོད་མ་རེད། མེ་དེ་འབར་གི་འདུག་ན་རྒྱབ་ནས་ཁྱི་དེ་ཡོང་གི་ན་ཁོ་མེ་ནང་འགྲོ་བཞག་གི་རེད་མ། ཁོ་དངངས་སྐྲག་ཁོ་ཧ་གོ་གི་མ་རེད། ཚོར་བ་ཡོད་མ་རེད། དངངས་སྐྲག་ཞེད་སྣང་ཅིག་ཤེས་ཀྱི་ཡོད་མ་རེད། ཐབས་ཤེས་བྱེད་ཀྱི་དེ་ཡོད་མ་རེད། ཡོན་ཏན་དེ་ཡོད་མ་རེད། ད་དེ་ནི་པ་མེ་རེད་བཞག་རྒྱབ་ནས་ཁྱི་དེ་ང་དེ་ནི་ཕར་འགྲོ་གི་ལ་དེ་ལ་བསམ་བློ་འཁོར་ཤེས་ཀྱི་ཡོད་མ་རེད། དུད་འགྲོ་གི་ཀླད་པ་དེ་དེ་འདྲས་བྱེད་རེད། ད་ད་ལྟ་སོ་སོ་མི་གི་རྣམ་དཔྱོད་བཟང་པོ་དེ་འདྲས་ཡོད་རྒྱུ་དེ་སོ་སོ་བེད་སྤྱོད་བཏང་མ་ཐུབ་ན་ཕངས་པོ་རེད། ད་མ་ནི་བོད་མོ་ཡོང་དགོས། ད་དུང་ང་ཚོ་བོད་པ་མི་རིགས་དེ་ལ་དགོས། ད་ང་ཚོ་སྐད་ཐོས་མཁན་དེ་ཚོ་རོ། ནང་པ་སངས་རྒྱས་པའི་ཆོས་ཐོས་མཁན་དེ་ཚོ་ད་དངོས་གནས་བསམ་བློ་འཁོར་ཡ་རོ། ད་དབྱིན་ཇི་དེ་ཚོ་ད་རྒྱ་གར་རོ་ཁ་ཆེ་རོ་དེ་ཚོ་ཞག་དེ་ཚོ་ཤེས་ཀྱི་མ་རེད་བ། ཨོ་དེ་བཟང་པོ་རེད་ད་དེ་སྡུག་པོ་རེད་ད་ཞེས་ཆོས་ཀྱི་ནང་པའི་སངས་རྒྱས་པའི་ཆོས་དེ་འདྲ་ཞིག་གཏིང་ཟབ་པོ་དེ་འདྲ་ཤེས་ཀྱི་མ་རེད་བ། མ་ཤེས་དུས་ཙམ་པ་ནས་དེ་ནས་འཚོ་བ་ཞེ་དྲག་འཐེན་ཐུབ་མ་རེད་བ། ད་ང་ཚོར་འདི་ཡག་པོ་ཤེས་ཡ་ཡོད་རེད་བ། ཨོ་མ་ནི་བོད་མོ་ད་དེ་ག་དུས་སོ་སོ་བེད་སྤྱོད་བཏང་མ་ཐུབ་ན་ཕངས་པོ་རེད་བ། ཨོ་མ་ནི་བོད་མོ། དེ་བྱས་ན་ང་རང་ཚོ་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་འདྲས་ཅིག་སོ་སོ་གོ་སྐབས་ར་དེ་གོ་སྐབས་དེ་བེད་སྤྱོད་བཏང་མ་ཐུབ་ན་ཕངས་པོ་རེད། སྐྱེ་བ་ཕྱི་མ་མི་ལུས་ཐོབ་སེམས་དཀའ་ལས་ཁག་པོ་རེད། ད་ང་ཚོ་ད་ལྟ་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་སངས་རྒྱས་ཆོས་སྟོན་མཁན་མི་ག་ཚོད་ཉུང་ཉུང་རེད་དོ། མི་ས་ཡ་6་མ་ཞིག་ཡོད་མ་རེད་ད། མི་བི་ལི་ཡོན་7་ནང་ནས་ས་ཡ་6་ལ་རེད། བསམ་བློ་བཏང་དང་། ས་ཡ་6་ལ་ཙམ་པ་ནས་མི་ལི་ཡོན་6་ལ་རེད། 6 མི་ལི་ཡོན་ལབ་དང་ང་ཚོ་བོད་པ། དེ་ནི་བི་ལི་ཡོན་7་ནང་ལ་དེ་བི་ལི་ཡོན་1་ནང་མི་ལི་ཡོན་སྟོང་ཕྲག་ཡོད་ད། ད་ང་ཚོ་དངོས་གནས་སོ་སོ་སོ་ལ་ད་six པོ་རེད་ན་ཇེག་པོཊ་ཐོབ་རྒྱུ་རེད་ད། ལོ་ཊ་རི་ཐོབ་རྒྱུ་མི་ཅིག་རེད་ད། དེ་བེད་སྤྱོད་དེ་བཏང་མ་ཐུབ་ན་ལོ་ཊ་རི་མགོ་སྐོར་ཁྱེར་ནས་དེ་ནི་བཱས་ལྐུགས་པ་ནང་བཞིན་བསྡད་དགོས་རེད་ད། རེད་ད། དྲང་པོ་བཤད་ན་ལོ་ཊ་རི་མགོ་སྐོར་ཁྱེར་ད་མི་ལི་ཡོན་མང་པོ་པེ་ཤ་མགོ་སྐོར་ཁྱེར་བ་ཁྱོད་མ་གིར་སྒོར་མོ་2་ལས་ཀ་བྱེད་བསྡད་པ་རེད་ད། དེ་ཡ་གི་གང་དེ་པེ་ཤ་ཟ་ཐུབ་ཀྱི་ཡོད་མ་རེད་ད། འོ་དེ་ལ་ཀུ་ལུ་རྒྱུ་ནི་ཟ་དགོས་རེད་ད། དེ་ག་ཟེར་ནི་སོ་སོ་པེ་ཤ་དེ་བསོད་ནམས་བསགས་ཐུབ་ཀྱི་ཡོད་མ་རེད་ད། དེ་ཡིན་དུས་ད་རེས་གོ་སྐབས་དེ་གོ་སྐབས་དེ་འཕྲོ་བརླག་གཏོང་ཉན་མ་རེད་ད། དོན་གཅོད་མི་ལུས་རྩ་ཆེན་པོ་དེ་འདྲ་ཅིག་ཧ་ལས་པའི་རྩ་ཆེན་པོ་རེད་ད། དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་རེད་བ། དྲང་པོ་བཤད་ན་ད་རེས་ད་ད་ལོར་2024་གི་དགུན་ཁ་དེ་ལ་ཡ་ནི་ལོ་ཆུང་བ་མང་པོ་ཞིག་ད་ད་རེས་རྡོ་རྗེ་གདན་ལ་གནས་སྐོར་འགྲོ་མཁན་དཔེ་མང་པོ་བྱུང་སོང་། དཔེ་མང་པོ་འདུག་ང་ཚོ་ཐ་ན་བརྙན་ཐུང་བཟོ་མཁན་སྐོར་མི་ཞེ་པོ་མང་པོ་འགྲོ་སོང་། ང་ཚོ་ད་མང་པོ་མཇལ་འདུག་བ། དཔེ་ཡག་པོ་རེད། མ་ཎི་པདྨ་སངས་རྒྱས་ཀྱི་ཆོས་དེ་ལས་རྩ་ཆེ་ད་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ད་མཛད་པ་འཕྲིན་ལས་བཞག་ས་དེ་ད་གནས་ཆེན་བཞི་དེ་རེད། ད་ད་ལྟ་གནས་ཆེན་རྡོ་རྗེ་གདན་གྱི་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་ལུམ་བི་ནི་དང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ག་རེ་ཟེར་སངས་རྒྱས་ས་གནས་ཆེན་རྡོ་རྗེ་གདན། དེ་ནས་སངས་རྒྱས་སངས་རྒྱས་ནས་ཨ་ནི་ཆོས་ཀྱི་འཁོར་ལོ་དང་པོ་གནང་ས་དེ་གནས་ཆེན་ཝཱ་ར་ཎ་སི་རེད་བ། དེ་ནས་སངས་རྒྱས་སྐུ་མྱ་ངན་ལས་འདས་ས་དེ་ནས་རྩྭ་མཆོག་གྲོང་། ད་དེ་ཚོ་དངོས་གནས་སོ་སོ་གནས་ཆེན་རྩ་ཆེན་དེ་ཚོ་སོ་སོ་ད་ནས་ཕར་ནས་ཕར་འགྲོ་བྱས་གནས་དེ་ཚོ་མཇལ་བྱས་ན་ཧ་ལས་པའི་ཡག་པོ་རེད། དེ་ནང་བཞིན་བྱས་དེ་ནས་ད་གནས་ཆེན་མང་པོ་ཡོད་རེད། དེ་ནས་ཅིག་གི་ད་ཤཱཀྱ་ཀུན་དགའ་བོ་ལ་ཤེས་རབ་སྙིང་པོ་མདོ་གསུངས་ས་རེད་བ། ཆོས་འཁོར་ལོ་གཉིས་པ་གནང་ས་བདེན་བཞིའི་འཁོར་ལོ་གསུངས་ས་དེ་ཤཱཀྱ་ཕུང་པོ་རི་ལ་ཆགས་བསྡད་ཡོད་རེད་བ། ཤཱཀྱ་ཕུང་པོ་རི་གནས་ཆེན་དེ་འདྲའི་དེ་རཱཇ་གི་རི་ཟེར་གྱི་འདུག་དེ་གནས་ཆེན་བྱས་འདུག་དཔེ་རེད། དེ་ནས་ནཱ་ལེནྡྲ་ལ་མཁན་ཆེན་དམ་པ། ད་ནི་ང་ཚོ་ད་དཔལ་ལྡན་རྒྱུད་དྲུག་གི་དེ་ནས་ད་བྱང་ཆུབ་སེམས་དཔའ་ཚང་མ་དེ་ནས་གནས་ཆེན་ནཱ་ལེནྡྲ་ཐོན་བཞག་རྒྱུ་རྐྱང་རྐྱང་རེད་བ། ད་དེ་ཚོ་གནས་ཆེན་དེ་ཚོ་ད་རེས་ཁོང་ཚོ་ལོ་ཆུང་ཆུང་དེ་འདྲ་མང་པོ་ཞེ་པོ་ཅིག་གནས་སྐོར་འགྲོ་སོང་། དེ་ཚོ་དཔེ་ཡག་པོ་རེད། གནས་མཇལ་བསོད་ནམས་བསགས། བསོད་ནམས་དཔེ་ཆེན་པོ་བསགས་ཡོད་རེད། ད་བསོད་ནམས་བསགས་ཡ་གཙོ་བོ་ད་གནས་མཇལ་ག་འགྲོ་དགོས་རྒྱུ་མཚན་གཙོ་བོ་སོ་སོ་གི་དགོངས་གཞི་ག་རེ་བཞེས་དགོས་ཟེར་ན། ད་ང་ད་རེས་དེ་གནས་ཆེན་དེ་འདྲ་ཅིག་ང་སླེབས་ཡིན། གནས་ཆེན་དེ་རྩ་ཆེན་པོ་དེ་འདྲ་ཅིག་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནས་ཆོས་བྱིན་རླབས་བཟང་པོ་དེ་འདྲ་ཞིག་གནང་ཡོད། ད་དེ་དངོས་གནས་བཀའ་དྲིན་ཆེན་པོ། ད་དེ་ལ་ངས་ང་རང་ཡིན་ནའི་ད་ད་རེས་དེ་གནས་ཆེན་རྡོ་རྗེ་གདན་དེ་འདྲ་ཅིག་སླེབས་ཏེ་ང་རང་བསོད་ནམས་ཆེན་པོ་ཡིན། ང་རང་བསོད་ནམས་བསགས་སོང་། ད་དེ་ང་སླེབས་དགོས་རྒྱུ་མཚན་ནི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་སོ་སོ་གི་ཉམས་ལེན་གྱི་སྒྲུབ་པའི་གི་ནི་ད་ཅིག་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ངས་ད་རེས་དེ་གནས་མཇལ་ནས་དེ་ནི་ང་ཕར་འགྲོ་ན་ངས་འཇིག་རྟེན་དེ་ནང་ལ་ངས་སེམས་ཅན་བྱ་བ་བཟང་པོ་ཞིག་སྒྲུབ་ཀྱི་ཡིན། དགེ་བའི་ལས་བཟང་པོ་དེ་འདྲས་སྒྲུབ་ཀྱི་ཡིན། དེ་འདྲའི་བསམ་བློ་དགོངས་པ་དེ་འདྲས་སོ་སོ་སེམས་པ་ནང་ཡིན་གཅིག་མིན་གཅིག་བཅངས་ཐུབ་པ་བྱེད་དགོས་རེད། དེ་འདྲས་བཅངས་དེ་ནས་སོ་སོ་ད་ད་ནས་བཟུང་ཨ་ནི་སོ་སོ་ཕར་ཅིག་ད་ག་པར་འགྲོ་སོང་ན་ཡ་ཅིག་ལམ་སང་སེམས་པ་ལ་དེ། ང་ཁ་སང་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་གསུང་ཆོས་ཅིག་དང་འདི་ཅིག་ཡག་པོ་ཞེ་པོ་ཅིག་དྲན་གྱི་འདུག་མ་ཎི་པདྨ་འདི་ང་སེམས་པ་ལ་དཔེ་སེམས་པ་སྐྱིད་པོ་རེ་བྱུང་སོང་། རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ན་ནི་ཅིག་གི་ད་འདི་ནམ་རྒྱུན་རྒྱུན་དུ་རྟག་པར་མང་པོ་གསུང་གི་རེད། དགེ་བཤེས་ལགས་དང་མང་པོ་གསུང་གི་འདུག་ངས་དྲང་པོ་བཤད། ཡིན་ནའི་ང་རང་སོ་སོ་དུས་སོ་ནམ་ཅིག་མེད་ཡིན་ན་གང་ཞིག་འདི་ཅི་དྲན་ཐུབ་མི་འདུག་རེད་བ། ཁ་སང་གོང་ས་མཆོག་ཅིག་དེ་གསུང་རྒྱུ་འདི་ཅིག་སླེབས་དུས་སེམས་པ་ལ་དེ་ཅིག་ཚོར་བ་ཞིག་སླེབས་སོང་། འདི་ག་རེ་ཟེར་ན་དེ་ག་དུས་ཡིན་ནའི་གསུང་གི་འདུག་སོ་སོ་བཀའ་དྲིན་བཀའ་དྲིན་རྗེས་དྲན། སོ་སོ་གི་གཡས་གཡོན་ལ་ཡ་དེ་ནི་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་བཞུགས་ཡོད། དེ་གཡས་གཡོན་ལ་ནི་མགོན་པོ་ཀླུ་སྒྲུབ་ཨཱརྱ་དེ་བ། ད་མཁན་ཆེན་ཞི་བ་འཚོ་ཀ་མ་ལ་ཤཱི་ལ་ད་བྱང་ཆུབ་སེམས་དཔའ་ཚང་མ་ངའི་གཡས་གཡོན་དེ་འདྲ་ཅིག་མར་གཟིགས་བསྡད་ཡོད་བསམ་སོ་སོ་ལ་ཡ་ཅིག་ད་ང་རང་ཡིན་ནའི་དེ་འདྲས་ཀྱི་ང་རང་བསོད་ནམས་ཆེན་པོ་ཡིན། དུས་འདི་རྒྱུན་ལྡན་དེ་འདྲས་རྐྱང་པ་ཚང་མ་ཡོད་དེ་ངས་བྱང་ཆུབ་སེམས་དཔའ་སེམས་ཅན་བྱ་བ་བཟང་པོ་དེ་ངས་སྒྲུབ་ཐུབ། དེ་འདྲའི་བསམ་བློ་དེ་འདྲ་འཁོར་ཐུབ་པ་བྱེད་དགོས་ཟེར་དེ་འདྲ་གསུང་དུས་དཔེ་ཧ་ལས་པའི་ཚོར་སྣང་འདུག་དེ་དངོས་གནས་རེད་ཤག་ད་ང་ཚོ་ཅིག་སོ་སོ་སེམས་པ་ན་ཡ་ལམ་སང་ཅིག་ད་ང་རང་ད་ཅིག་ག་པར་འགྲོ་གི་ཡོད་ན་སོ་སོ་མདུན་ལ་ཡ་ལམ་སང་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་པ་བསམ། འཕགས་པ་སྤྱན་ང་གཟིགས་བསྡད་ཡོད་པ་བསམ། དེ་འདྲའི་བསམ་བློ་དེ་སླེབས་འོང་དུས་སྡུག་ཅག་རིགས་དེ་པུ་ར་བཅོམ་གི་འདུག་བྱ་བ་སྡུག་ཅག་བྱས་དང་ཁོང་ཁྲོ་རིགས་དེ་ཚོ་པུ་ར་དེ་ནས་བཅོམ་འགྲོ་གི་འདུག་གང་ཟེར་འཕགས་པ་སྤྱན་རས་གཟིགས་གཟིགས་བསྡད་ཡོད་པ་བསམ། སོ་སོ་གི་ལས་ཀ་སྡུག་ཅག་བྱེད་དགོས་བསམ་འདི་བྱེད་ས་དེ་ལམ་སང་བཀག་ཐུབ་འདུག་སྤྱན་རས་གཟིགས་ཀྱིས་འདི་འདྲ་བྱས་གཟིགས་ཡོད་བསམ་དུས་སེམས་པ་ལ་རོ། དེ་དངོས་གནས་ཧ་ལས་པའི་རེད། ད་ང་འདི་འདྲའི་འདྲ་སོ་བསམ་བློ་འཁོར་ཐུབ་ན་ཡག་པོ་རེད། ད་ད་རེས་ད་ག་སེ་ང་རང་གི་སེམས་པའི་དེ་འདྲའི་བསམ་ཚུལ་ཞུས་ཡིན་རོ། དེ་ཚང་མ་ནས་ཨ་ནི་ཅིག་ཡང་ཁྱེད་རྣམ་པ་ལ་ཡང་ཅིག་སྣང་བ་མ་འགྲོ་ན་དགོངས་དག་ཞུ་གི་ཡིན་རོ། ཡང་ང་རང་ཆོས་པ་ཡིན་ཟེར་གི་མེད། ད་ང་ཞུ་ཅིག་གི་ཅིག་ཤེས་རྒྱུ་ཞུ་ཤེས་ཡིན་ཟེར་གི་མེད། ཅེས་ཚིག་གཅིག་མེད། སེམས་པ་མ་བཟོད་ནས་ང་རང་ཚོ་སོ་སོ་གི་གྲོགས་པོ་དྲ་གྲོགས་ཚང་མ་ལ་ང་རང་ཚོ་དང་ང་དང་ང་འདྲ་བོ་རྐྱང་རྐྱང་འདུག་བ། ད་སྡིག་རྒན་རྐྱང་རྐྱང་། དེ་ཡིན་ཙང་མ་འདི་གི་ད་ང་ཚོ་སྡིག་རྒན་སྡིག་པ་འདི་ནས་སྐྱོབ་པའི་དོན་དག་ལ་ཡང་དེ་འདྲའི་ཅིག་ངས་ཅིག་བཤད་ཐུབ་ན་ཨ་ཙི་ངས་ཀྱི་ཅིག་གི་བླ་མའི་ཆོས་ནི་ཁྱོད་ཚོ་ཉན་གི་མ་རེད་བ། ད་མི་ཅིག་དཀྱུས་མ་ཅིག་གིས་བཤད་སོང་ན་ང་རང་ཚོ་ཕར་ཚུར་ཡང་ཅིག་གི་སྐད་ཆ་གོ་བརྡ་འཕྲོད་ཡ་དང་ཡང་ཅིག་བྱས་ན་ཁ་ཤས་ཅིག་བྱས་སུ་ངའི་སྐད་ཆ་དེ་ཡང་ཐོས་ཐུབ་ཡ་གི་སྐད་ཆ་གོ་ཐུབ་ཡ་གི་དེ་གི་སྐད་ཆ་དེ་གི་ཡང་ཅིག་བྱས་ན་ཕན་ཏིས་ཐོགས་ཐུབ་ན་རང་ན་དེ་འདྲའི་རང་ཡིན་མ་གཏོགས་ཅིག་གི་ཞེ་པོ་ཅིག་མཁྱེན་མདོག་མེད། དྲང་པོ་བཤད་རེད་བ། ང་རང་ཡིན་ནའི་ཐབས་ཆག་མཁས་པོ་ཤེས་མི་ཤེས་མཁན་ཅིག་ཡིན་རེད་བ། དྲང་མ་ཤེས་ཙང་ང་རང་དཀའ་ལས་བརྒྱབ་ནས་ཅིག་འབད་རྩོལ་བྱས་ནས་ད་ཅིག་བྱེད་ཐུབ་ན་བསམ་རེ་བ་བྱེད་མཁན་ཅིག་ཡིན་རེད་བ། དེ་ཙམ་མ་དེ་འདྲའི་རང་ཤེས་འདོད་བྱུང་སོང་ནས་ཅིག་གི་ཚང་མ་ལོ་ཡས་ཅིག་གི་བསམ་བློ་ཏོག་ཙམ་འཁོར་རོགས་གནང་ཞུ་ཡས་རེད་བ། དྲང་པོ་བཤད་ད། ངས་ཁ་སང་ཅིག་གི་ང་རང་ཚོ་གི་ད་ཅིག་དྲ་རྒྱ་ཅིག་ང་རང་ཚོ་ཚོགས་པ་ཞིག་ཡོད་རེད། འདི་ནང་ལ་ངས་ག་ཚོད་སྐད་ཆ་ཞིག་བཤད་ཡིན། ང་རང་ཅིག་གི་མི་ཅིག་གི་དོན་དག་དཀའ་ངལ་ཅིག་ག་བཤད་ཡོད་རེད་བ། མི་དེ་ནང་ལ་དངོས་གནས་བསམ་ཚོ་སློབ་སྦྱོང་ཡོད་མཁན་དང་དེ་འདྲ་མང་པོ་ཡོད་རེད། དེ་ནས་སེམས་པ་ནང་ལ་སྙིང་རྗེ་ཟེར་དེ་དཔེ་ཉུང་ཉུང་རེད་ཤག་དཔེ་ཉུང་ཉུང་རེད་ཤག་ཨོཾ་མ་ཎི་པདྨེ་དངོས་གནས་དྲང་པོ་བཤད་ད་དེའི་སེམས་པ་ལ་བལྟས་ཅིག་ཚོར་སྣང་ཞིག་སླེབས་སོང་ཟེར་གི་ང་རང་ཚོ་བོད་པ་མི་ཟེར་ཡ་དེ་དངོས་གནས་བསམ་དེ་འདྲ་རེད་འདུག་བ་བསམ་སོང་། རེད་བ། སོ་སོ་བཀའ་དྲིན་ག་ཚོད་བསྐྱངས་ཡོད་ན་བཀའ་དྲིན་བསྐྱངས་ཡ་དེ་དྲན་གི་མི་འདུག་བ། སོ་སོ་གི་སྦ་ཁུག་ནང་སྒོར་མོ་གཅིག་བཏང་ཡར་དཔེ་དཀའ་ལས་ཁག་པོ་འདུག་བ། ཨོཾ་མ་ཎི་པདྨེ་དེ་འདྲ་སེར་སྣ་ཆེན་པོ་དེ་འདྲ་ང་བོད་པ་ཡོད་དེ་འདྲ་དཔེ་སེམས་པ་ཕངས་སོང་། དེ་འདྲའི་སྐྱོ་བོ་ཡོད་སོ་ལེ། ང་ཚོ་དཀོན་མཆོག་གསུམ་ཚོར་བ་ཅིག་ད་སླེབས་ཀྱི་འདུག་ཡ། དྲང་པོ་བཤད་ད་སོ་སོ་ཅིག་བོད་པའི་མི་རིགས་ཅིག་དཀའ་ངལ་ཅིག་ཨ་ཙི་དེ་ལ་ཅིག་མ་དྲན་ད་ཡོང་ས་མ་རེད་སེམས་པ་དཔེ་ཉུང་ཉུང་རེད་འདུག་ད་དེ་འདྲ་ཨོཾ་མ་ཎི་པདྨེ་དེ་གི་སེམས་པ་ལ་དེ་ཅིག་མ་ཤེས་ཅིག་མ་སེམས་པ་ལ་ཡ་ཅིག་དེ་འདྲ་ཅིག་སླེབས་འོང་ནས་ཨ་ཙི་ད། དོན་གཅོད་མི་ལུས་དེ་དཀའ་ལས་ཁག་པོ་ཅིག་ད་ད་ལོ་མི་ཚེ་དེ་དངོས་གནས་ཁོ་རང་དེ་འདྲས་བོད་པ་ཡིན་པ་ཆ་ནས་བོད་པའི་ཡིན་པའི་ནང་ནས་ནི་སྙིང་རྗེ་སྐྱོ་བོ་དེ་འདྲས་ཅིག་སོ་སོ་འཚོ་བ་སླེབས་དུས་སེམས་པ་ཕངས་པོ་ར་བྱུང་སོང་དྲང་པོ་བཤད། མི་སྟོང་འདི་ན་མི་གཅིག་གཉིས་མ་ཤེས་བྱུང་མ་སོང་ཅིག་ངེད་ཀྱི་དེ་དངུལ་ཞིག་སྤྲད་དགོས་ཟེར་བྱས་རོ། ཅིག་སྙིང་རྗེ་སྐྱོ་བོ་ཅིག་ལ་རོགས་པ་བྱེད་དགོས་ལབ་བྱས་རོ། ཕལ་ཉུང་ཉུང་རེད་དོ། ཧ་མ་ལ་དཔོན་མོ་དེ་ལ་དུས་ཚང་མ་ནས་མེད་སེར་སྣ་ཆེན་པོ་རེད་བ། མི་སེར་སྣ་ཆེན་པོ་ཡོད་པ་དེ་ནས་བསྟན་དགོས་རེད་ད། དངོས་གནས་རེད་ད། ཧ་མ་ལ་དཔོན་སྤེན་ཚེ་ས་དང་གར་ཆ་ཧ་གོ་མ་དང་མི་སེ་སེ་ངན། ད་རེས་བསྡད་ཡོད་སང་ཉིན་བསྡད་ཡོད་ང་ཚོ་སུ་གཅིག་ཤེས་རྟོགས་མ་དང་དེ་ཡིན་ཙང་མ་ནས་ཨ་ཙི་དེ་ཞིག་ཏུ་སྙིང་རྗེ་དགེ་བ་ཞིག་སྒྲུབ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་དེ་ཡིན་ཙང་མ་ནས་ད་ལོ་གསར་བ་2025སླེབས་ཚར་རེད། འོ་མ་ལ་དཔོན་མོ་ང་ནི་1980ནང་སྣང་བ་ཤར་བསྡད་འདུག་སོ་སོ་སྔོན་མ་1970 80ནང་སྤུ་གུ་ཆུང་ཆུང་ནས་ཡར་འཚར་ལོངས་བྱེད་རྒྱུ་རེད་བ། དེ་བ་སྣང་བ་ཤར་བསྡད་ད་དེ་འདྲའི་ཅིག་ད་ལྟ་ལོ་དུ་བ་ཞིག་ཡིན་བསམ་གྱི་འདུག་རེད་མི་འདུག་ས་2025སླེབས་ཚར་ཤག་ལོ་50ག་འདྲའི་འགྲོ་ཧ་གོ་མ་སོང་། འོ་མ་ལ་དཔོན་མོ་དེ་འདྲའི་འགྲོ་ཚར་ཤག་དེ་ལ་དེ་ད་ཚར་རེད། སྤེན་ཚེ་ས་སྟོང་། ཨེ་འདྲས་ཟེར་འགྲོ་ཡ་རེད་ད། དངོས་གནས་གསུམ་ད་ལྟ་ཨ་ཙི་ད་ལྟ་ཐང་མི་ཁ་ཤས་ཡོད་རེད། འོ་མ་ལ་དཔོན་མོ་ད་ངས་རྫུན་མ་མེད་ད། ད་ལྟ་ང་ཚོ་ལོ་ཚད་དེ་ཚོ་ཐོབ་རྒྱག་སྒོ་རྒྱག་དཀོན་མཆོག་གསུམ་ཛ་དྲག་གི་གནས་ཚུལ་ཞེད་སྣང་ཚ་བོ་དེ་འདྲ་གོ་འགྲོ་གི་རེད་ད། སྨན་ཁང་ཀེན་སར་རེད་འདུག་ཟེར་ཡ་འདྲ་བོ་ད་ལྟ་སི་ཊོག་ཆགས་འདུག་ཟེར་ཡ་འདྲ་བོ་དེ་གོ་གི་འདུག་ང་ཚོས་མཐོང་གི་འདུག་ཆགས་འདུག་གཅིག་ཆགས་འདུག་ལ་དེ་ཏོ་ཚ་ཚ་འདུག་དེ་ནི། ད་དེ་ནས་པུ་ར་གླ་པུ་ར་ཧ་ལམ་ད་ཁྱི་འགྲོ་བར་དེ་ནས་ད་ཞེད་སྣང་དངངས་སྐྲག་སླེབས་ཚར། ད་ཤེས་ཤེས་ཅི་འདྲ་ཡོད་མ་རེད། ད་ཐོབ་ཡོད་མ་རེད། ཐོབ་རྫོགས་འགྲོ། ད་དེ་དུས་ཆོས་བྱེད་ཡ་མི་འདུག་བ། ད་ཆོས་བྱེད་དགོས་ཟེར་ད་དེ་དུས་མ་ནས་གྲངས་གཅིག་ཕྱི་ཚར་ན་ལེར་རེ་ཕྱི་ཚར་ད། དེ་བཞིན་ད་ལྟ་ཡང་ངས་འདི་ལབ་དགོས་རྒྱུ་མཚན་གཙོ་བོ་འདི་རེད། སོ་སོ་ཐང་བའི་སྐབས་དང་གསོད་པའི་སྐབས་དང་ད་སྦྱིན་པ་བཏང་ཡ་ནི་སྦྱིན་པ་བཏང་རོགས། སྦྱིན་པ་བཏང་དུས་ཙམ་སེམས་པ་ནང་ནས་སྙིང་རྗེ་སླེབས་ནས་སྦྱིན་པ་བཏང་རོགས། དེ་མི་འདུག་བ། ཉུང་ཉུང་དཔེ་རེད་འདུག་ཧ་མ་རེད་པས། ད་ནད་པ་ཆགས་ཚར་དེ་ནས་ཁྱོད་པེ་ཤ་ག་ཚོད་བཏང་བཏང་སྤྲད་སྤྲད་མི་རུ་གར་ཕན་གི་རུ་སེམས་པ་ན་ཡོད་མ་རེད་ད། སོ་སོ་ཤི་ཡའི་དངངས་སྐྲག་ཡིན་ད། ད་པེ་ཤ་དེ་འཁྱེར་རྒྱུ་ཡོད་མ་རེད་བ། ད་སྤྲད་སྤྲད་ཅིག་སྤྲད་ཅིག་ཡོད་རེད་སྙིང་རྗེ་ད་ཚར་ད། དེ་དུས་སྙིང་རྗེ་འགྲོ་གི་ཡོད་མ་རེད་ད། དེ་དུས་སྙིང་རྗེ་སྐྱེ་གི་ཡོད་མ་རེད་ད། སོ་སོ་ད་འགྲོ་ཡས་ཀྱི་ཞེད་སྣང་དངངས་སྐྲག་དེ་ཁོ་ར་ད་སྙིང་རྗེ་པོ་ར་རྫོགས་རེད་ད། དེ་བྱས་ན་སྙིང་རྗེ་ཟེར་དེ་ག་འདྲ་ཅིག་ལབ་ན། ད་ལྟ་ངས་དེ་ཅིག་ཅིག་ལམ་ཁ་འགྲོ་ཐོབ་རྒྱུ་གོ་རྒྱུ་མི་ཅིག་འཚོ་བ་ཞིག་དེ་འདྲའི་དཀའ་ངལ་ཡོད་ཅིག་མཐོང་དུས་སེམས་ལ་ལམ་སང་ཚོར་བ་སླེབས་བྱས་ར་ཚོར་བ། ཨ་ཙི་སྙིང་རྗེ་དེ་ལ་ཅིག་མ་བྱས་ན་ཡོང་ས་མ་རེད་ལས་ཚོར་འོང་དེ་སྙིང་རྗེ་རེད། དེ་འདྲའི་སྦྱིན་པ་བཏང་དུས་སྙིང་རྗེ་སྦྱིན་པ་འགྲུབ་པ་རེད་ད། འོ་ད་དེ་ནས་ད་འོ་མ་ལ་དཔོན་མོ་ཐོབ་རྒྱུ་གོ་རྒྱུ་རེད་ཚར་ཚར་ད་འོ་མ་ལ་དཔོན་མོ་དེ་འདྲའི་ར་ཞུ། དཀའ་ངལ་དེ་འདྲའི་ཅན་ཅན་ཡོང་སྲིད་ཀྱི་རེད་ད། ཧོ་མ་རེད་པས། དེ་ཡིན་ཙང་མ་རེད། ད་ལྟ་སོ་སོ་ཐང་པོ་ཡོད་དུས་ཙམ་པ་བརྗེད་འགྲོ་རྒྱུ་ཡོད་མ་རེད། ཐང་པོ་ཡོད་དུས་ཕྱི་ཐོག་ཆེ་བོར་དགེ་བའི་ལས་བ་ག་རེ་ཡིན་ན་ཧོ་མ་རེད་པས། ཨ་ནི་ལོ་གསར་བ་ལ་ཡ་ལོ་གསར་ལ་ཡ་བཀྲ་ཤིས་བདེ་ལེགས་སྙན་འདི་ཞུ་ཡ་ཡིན། མི་མང་ཚང་མ་ལ་ཡ་ཨ་ནི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཨ་ནི་དགོས་འདོད་ལམ་འགྲོ་ཡོང་བ་ཞུ་སྨོན་ལམ་ཞུ་ཡ་ཡིན། འདི་རྗེས་ལ་ང་བརྙན་ཐུང་དང་འདི་དགོང་གཅིག་བཟོས་ཡོད་སང་ཉིན། འདི་གཏམ་བཟང་ཡིན་སྐད་ཆ་དེ། འདི་རྗེས་ལ་ལོ་གསར་བརྙན་ཐུང་གཉིས་བཟོས་ཡིན། ལགས་སོ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རང་ཨ་ནི་སྐད་ཆ་དེ་འདོད་པ་མ་བྱུང་ན་དགོངས་དག་ཞུ་ཡ་ཡིན།